རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། དེ་ནས་དེ་རིང་ང་ཚོ་འཛིན་གྲྭ་ལྔ་པའི་གི་སློབ་དེབ་ཀྱི་ནང་ལོགས་ནས་ཚེ་སྐབས་ཀྱི་སྐོར་དེ་ལ་རྣམ་པ་ཚོ་ལ་འགྲེལ་བཤད་ཅིག་ཞུ་ཡ་ཡིན། ཚེ་སྐབས་དེ་ལ་ཡིན་ན་ཡང་ཨ་ནི་ལ་དོན་གྱི་བྱེ་བྲག་ཅིག་ཆགས་ཀྱི་ཡོད་རེད། ལ་དོན་གྱི་བྱེ་བྲག་ཆགས་ཀྱི་ཡོད་དུས་ཙམ་པ་རྗེས་འཇུག་ལ་ལྟོས་པའི་ཕྲད་ཆགས་འགྲོ་གི་ཡོད་རེད། རྗེས་འཇུག་ལ་ལྟོས་པའི་ཕྲད་ཆགས་འགྲོ་གི་ཡོད་དུས་ཙམ་པ་ཨ་ནི་ལ་དོན་དེ་གི་དེ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། ག་བ་ལ་འབྲི་དགོས་ཀྱི་ཡོད་མེད་དེ་ཡིན་གཅིག་མིན་གཅིག་རྗེས་འཇུག་ལ་ལྟ་ཡ་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་རྗེས་འཇུག་10་དེ་དང་ཨ་ནི་མཐའ་མའི་གི་ས་ཁོངས་དེ་སྟོང་པ་གཅིག་དང་ཨ་ནི་ད་དྲག་གི་ས་ཁོངས་ད་གཅིག་ནག་པོ་གཅིག་བྱས་ནས། རྣམ་པ་ཚོ་མདུན་དུ་བྲིས་ནས་བཞག་ཡོད། ད་དེ་ནས་དཔེར་བརྗོད་དེ་གི་དེ་ཀློག་དེབ་ནང་ལ་ཡོད་པ་དེ་མར་བཤུས་ནས་བཞག་ཡོད། ཨ་ནི་ཀློག་དེབ་ནང་ལ་ཡོད་པའི་དཔེར་བརྗོད་དེ་དག་ལས། དཔེར་བརྗོད་ཕལ་ཆེར་ཀློག་དེབ་ནང་བཤུས་པ་ཕལ་ཆེར་མིན་བསམ་སོང་། གསར་པ་བཟོ་གི་བསྡད་པ་ཕལ་ཆེར་ཡིན་གྱི་རེད་བསམ་སོང་། དེ་ནས་ད་རྩ་བ་དེ་སུ་ར་རུ་ཏུ་ན་ལ་དུ་ལ་དུ་རྣམ་པ་བདུན་ཡན་ཆད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་བྱས། ཨ་ནི་ཚེ་སྐབས་ཟེར་བསྡད་ཡ་དེ་གི་ད་དེ་རིང་གི་སྐབས་སུ་བབ་པའི་ཞུ་ཡ་དེ་ཚེ་སྐབས་ཀྱི་སྐོར་དེ་ཞུ་གི་ཡོད་རེད། ཚེ་སྐབས་དེ་ནི་ད་རྣམ་དབྱེ་ལ་དོན་བདུན་གྱི་རྒྱབ་ལོགས་ལ་ཡ་ད་ཚེ་སྐབས་ཀྱི་དོན་དག་སྟོན་པའི་གི་དཔེར་བརྗོད་དེ་གི་དོན་དུ་མར་བཞག་ཡོད། ཨ་ནི་ད་དོན་དག་དེ་ཡིན་ན་བྱ་བ་བྱེད་པའི་དུས་ཚོད་སྟོན་པ་ཟེར་གྱི། སྐད་ཆ་བཤད་པ་བརྗོད་པ་དེ་གི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་བྱ་བ་ཞིག་དགོས་ཀྱི་ཡོད་རེད། བྱ་བ་དེ་ཨ་ནི་ལ་དོན་དེ་གི་ཨ་ནི་བྱ་བ་དེ་བྱེད་པའི་གི་དུས་ཚོད་དེ་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་ཡོད་རེད། དཔེར་ན་ཨ་ནི་ནམ་དཀྱིལ་དུ་ཡར་ལངས་ཟེར་བ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡར་ལངས་ཡག་གི་དུས་ཚོད་དེ་ག་དུས་ཡར་ལངས་པ་རེད་ཟེར་ཡག་གི་དུས་ཚོད་དྲི་བ་དེ་ལ་ཡར་ལན་ཐེབས་ཀྱི་ཡོད་རེད། ད་ཞབས་ཀྱུ་དུ་དེ་གི་ད་ཞབས་ཀྱུ་དུ་དེ་གི་ལན་ག་འདྲ་ཐེབས་ཀྱི་ཡོད་རེད་ལབ་ན་ཁོ་རང་གི་རང་གི་སྔོན་ལ་ཡོད་པའི་གི་མིང་ཚིག་དེ་གི་དུས་ཚིགས་ཤིག་སྟོན་གྱི་ཡོད་རེད། དུས་ཚོད་དེའི་སྐབས་སུ་ཡིན་པ་དེ་ཨ་ནི་དེ་གི་དྲི་བ་ལ་དོན་དེ་གི་ལན་ཐེབས་ཀྱི་ཡོད་རེད། ཡར་ལངས་ཟེར་དུས་ཙམ་པ་ཡར་ག་དུས་ལངས་པ་རེད་ཟེར་དུས་ཙམ་པ་ནམ་དཀྱིལ་ལ་ལངས་པ་རེད་ཟེར། ནམ་གྱི་དཀྱིལ་མ་ལ་ཆུ་ཚོད་12་དང་པོ་ལ་མཚན་གྱི་ཆུ་ཚོད་12་དང་པོ་ལ་ཡར་ལངས་པ་རེད་ཟེར་ཡ་དེ་རེད། དེ་ནས་སང་ཉིན་དུ་འགྲོ་ཟེར་ཡ་ལ་ད་སང་ཉིན་དུ་འགྲོ་ཟེར་བ་ལ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ད་ཞབས་ཀྱུ་དུ་དེ་ལ་དོན་ཞིག་འདི་མར་བྲིས་ཡོད། དངོས་གནས་བྱས་པ་ཡིན་ན་འདི་ལ་དོན་དེ་ཐོབ་ཀྱི་མེད་པ་གང་ཡང་མ་རེད། མི་འཇུག་པ་གང་ཡང་མ་རེད། ཡིན་ན་ཡང་ད་ནམ་རྒྱུན་མི་གི་ཁ་སྐད་ཀྱི་ནང་ལ་སྐད་ཆ་ནང་ལོགས་ལ་ད་དུས་རྒྱུན་དུ་བེད་སྤྱོད་ཧ་ཅང་མང་པོ་ཡོད་དུས་ཙམ་པ་ཨ་ནི་ཕྲད་དང་རྣམ་དབྱེ་མང་པོ་ཞིག་རང་བཞིན་གྱི་ད་བསྡུས་འགྲོ་གི་ཡོད་རེད། འདི་སོང་དུས་ཙམ་པ་ད་དེང་སང་གི་དུས་སྐབས་ལ་ད་སང་ཉིན་དུ་འགྲོ་ཟེར་ཡ་ལས་སང་ཉིན་འགྲོ་ཟེར་བསྡད་ཡ་དེ་བེད་སྤྱོད་མང་བ་ཞིག་བྱེད་ཀྱི་ཡོད་རེད་མ་གཏོགས་སང་ཉིན་དུ་འགྲོ་ཟེར་ཡ་དེ་བེད་སྤྱོད་ཞེ་པོ་ཞེ་པོ་དེ་འདྲའི་གི་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་སང་ཉིན་དུ་འགྲོ་ཟེར་བ་ཡིན་ན་བརྡ་སྤྲོད་པའི་གཞུང་ལུགས་ཀྱི་ཆ་ནས་ནོར་མེད་པ་དང་ཨ་ནི་ཐོབ་མི་ཐོབ་ཀྱི་ཆ་ནས་ཐོབ་ཀྱི་ཡོད་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲའི་སོང་དུས་ཚང་མས་དཔེར་བརྗོད་དེ་འདྲའི་ཅིག་ཞུས་པ་ཡིན། དེ་ནས་ད་རྣམ་པ་ཚོ་གི་མདུན་ལ་ཡ་ཨ་ནི་ཕྲད་དེ་གི་ཐོབ་ཐང་དེ་རྣམ་པ་ཚོ་ལ་ཞུ་ཡ་ཡིན། ཐོབ་ཐང་དེ་གོང་དུ་ཞུས་པ་ནང་བཞིན་དུ་ཨ་ནི་རྗེས་འཇུག་10་ལ་གཟིགས་དགོས་ཡོད་པ་ཡིན་དུས་ཚང་མ་རྗེས་འཇུག་10་དེ་འདི་མར་བྲིས་བཞག་ཡོད། དེ་ནས་ད་སུ་ར་རུ་ཏུ་ལ་དོན་བདུན་དེ་གི་དེ་ཚེ་སྐབས་ཀྱི་སྐབས་སུ་ཡིན་ན་ཡང་རྗེས་འཇུག་ལ་ལྟ་དགོས་ཡོད་རེད། རྗེས་འཇུག་དམར་པོ་དེ་གི་དེ་ག་རེ་སླེབས་སོང་ན་དེ་ལ་དཔག་པའི་གི་ཨ་ནི་འདི་གི་དེ་བྲིས་དགོས་ཡོད་རེད། ད་དེ་བྲིས་ཡག་གི་སྡོམ་དེ་ཡིན་ན་ས་སུ་ག་བ་དྲང་ཐར་ཏུ་ཟེར་བསྡད་ཡ་དེ་རེད། བྱས་ཙང་སྟོན་འཇུག་ཟེར་བསྡད་ཡ་དེ་གི་ད་གིན་རྗེས་འཇུག་ག་ཡིན་པ། རྗེས་འཇུག་ག་དེ་གི་ག་མ་ཡིན་པ་བྱས་ནས་ས་ཡིན་པ་ཡིན་ན་ཨ་ནི་ས་ཞབས་ཀྱུ་སུ་བྲིས་ཡ་རེད། འདི་ས་ཞབས་ཀྱུ་སུ་དེ་རེད། འདི་ས་ཞབས་ཀྱུ་སུ་ལྗང་ཁུ་དེ། འདི་ས་ཞབས་ཀྱུ་སུ་དེ་རེད། འདི་ད་ཞབས་ཀྱུ་དུ་ལྗང་ཁུ་དེ། འདི་ད་ཞབས་ཀྱུ་དུ་ལ་དོན་གྱི་ད་ཞབས་ཀྱུ་དུ་དེ་རེད། འདི་ད་ཞབས་ཀྱུ་དུ། འདི་དུ་ལྗང་ཁུ་དེ་འདི་གི་ལ་དོན་གྱི་དུ་དེ་རེད། འདི་ར་དང་འདི་རུ་དེ་གཉིས་གཉིས་ཀ་འདི་གི་ལ་དོན་གྱི་དེ་གི་དེར་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་འདིའི་ནང་ལོགས་ལ་ཨ་ནི་ཐོབ་ཐང་ཕྲད་ཀྱི་ཐོབ་ཐང་དེ་གི་དེ་སྡོམ་བརྒྱབ་ནས་བསྟན་གྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་རྗེས་འཇུག་ག་གི་རྗེས་ལ་ཏུ་བྲིས་ཀྱི་ཡོད་རེད་ཟེར་ནས་རེད་པ། དེ་བྱེད་དུས་ཙམ་པ་སྟོན་མཇུག་ཏུ་སྐྱེས་ཟེར། སྟོན་ཁ་གི་མཇུག་ཏུ་བ་ལ་སྐྱེ་གི་རེད་ཟེར། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་རྩི་ཤིང་མང་པོ་ཞིག་སྟོན་ཁ་གི་མཇུག་ཏུ་བ་ལ་སྐྱེ་ཡ་མང་པོ་ཡོང་གི་ཡོད་རེད། དེ་ནས་འགྲེལ་བཤད་མང་པོ་ཞུ་མི་དགོས་པ་བྱས་ནས་མུ་མཐུད་ནས་དཔེར་བརྗོད་ལངས་ལ་མ་ཕྱིན་པ་ཡིན་ན་ནམ་ལངས་དུ། ཨ་ནི་གྲོངས་ཟེར་ཡ་འདྲ་བ། ད་མི་ཞིག་གྲོངས་པ་ཡིན་ན་གྲོངས་ཡག་གི་དུས་ཚོད་དེ་ག་དུས་གྲོངས་པ་རེད་ཟེར་ཡ་དེ་དཔེ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཆུ་ཚོད་དང་སྐར་མ་དང་སྐར་ཆ་ནས་ཅི་དེ་རྩི་ཡ་ཏག་ཏག་ཟིན་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྩིས་སྐོར་དགོས་ཀྱི་ཡོད་རེད་བ། ཅི་དེ་ཙམ་པ་དུས་ཚོད་དེ་ག་དུས་གྲོངས་པ་རེད་ཟེར་ཡ་དེ་གི་དུས་ཚོད་དེ་ཨ་ནི་དུ་སྒྲ་དེ་གི་ལ་དོན་དེ་གི་ཨ་ནི་སྟོན་གྱི་ཡོད་རེད། ནམ་ལངས་ཡོད་དུས་ཚོད་དེ་ལ་གྲོངས་པ་རེད་ཟེར་ཡ་འདྲ། སྐབས་དེ་ཤེད་དུ་གཤེགས་ཟེར་ཡ་འདྲ་བ་ཞིག་ཡིན་པ་ཡིན་ན། སྐབས་དེ་ཤེད་དུ་རེད་བ། དེ་ཤེད། ཨོ་དུ་རེད་བ། ཡ་ཡ་ད་འདི་ལ་ཅིག་ནོར་བསྡད་ཤག་འདི་ལ་ད་ཞབས་ཀྱུ་ཏུ་མ་རེད། ད་ཞབས་ཀྱུ་ཏུ་རེད། ཡིན་ན་ཡང་ད་གལ་མི་འདུག་གསལ་བཤད་ཞུས་ཚར་བ་ཡིན་ཙང་གསལ་བཤད་ཞུས་བཞག་གི་ཡོད། སྐབས་དེ་ཤེད་ལབ་ཡོང་དུས་ཙམ་པ་དེ་ནི་ད་དུས་ཚོད་ཞིག་བྱུང་བ་ཞིག་བྱུང་། བྱུང་བ་དེ་གཡས་གཡོན་དུ་བ་ཅིག་ལ་ཨ་ནི་སྐད་ཆ་ཡིན་ན་ག་རེ་ཡིན་ན་བཤད་པ་དེ་བཤད་དུས་ཙམ་པ་སྐབས་སུ་ཨ་ནི་སྐབས་དེ་ཤེད་དུ་ཟེར་ཡ་འདྲ་བོ་ཅིག་ཡོང་གི་རེད། དཔེར་ན་དེང་སང་གི་དུས་སྐབས་ལྟ་བུ་ལ་ཆ་མཚོན་པ་ཡིན་ན་ད་ང་འཛམ་བུ་གླིང་གི་ཡོངས་སུ་རྫོགས་པ་ལ་ཏོག་དབྱིབས་ཀྱི་ན་ཚ་བསྡད་ཡ་དེ་ན་ཚ་དེ་ན་བསྡད་ཡོད་རེད་བ། ཀོ་རོ་ན་ཟེར་བསྡད་ཡ་དེ་ན་ཚ་དེ་ན་བསྡད་ཡོད་དུས་ཙམ་པ་ད་འབྱུང་འགྱུར་མ་འོངས་པའི་དུས་ཚོད་ཞིག་ལ་ལོ་མང་པོ་ཞིག་གི་རྗེས་ནས་དོན་དག་ཅིག་སྐོར་བཤད་པ་ཡིན་ན་ཨ་ནི་དེ་ག་དུས་བྱུང་བ་རེད་ལབ་ཡིན་ན་ཨ་ནི་ཅིག་ཅིག་སྐབས་དེ་ཤེད་དེ་ཅིག་ལ་བྱུང་བ་རེད་ཟེར། ཏོག་དབྱིབས་ཀྱི་ན་ཚ་ན་བསྡད་པའི་སྐབས་དེ་ཤེད་དེ་ཤེད་ཅིག་ལ་བྱུང་བ་རེད། སྐབས་དེ་ཤེད་དུ་བཤད་པ་རེད། སྐབས་དེ་ཤེད་དུ་བྱུང་སོང་ཟེར་ཡ་འདྲ་བ་དེ་འདྲ་བཤད་ཡ་རག་ཡོད་རེད། གང་ལྟར་སྐབས་དེ་ཤེད་ཟེར་ཡ་དེ་དུས་ཚོད་ངེས་ཅན་ཞིག་གསལ་བོ་རང་ཡང་མེད་པ་ཅིག་གཡས་གཡོན་དུ་བ་ཅིག་ཕྱོགས་ཙམ་ཞིག་ཕྱོགས་ཕྱོགས་ཕྱོགས་ཅིག་ཧ་གོ་གི་ཡོད་པ་དེ་འདྲའི་གི་སྐབས་ཀྱི་དོན་དག་ཞིག་སྟོན་ཡག་གི་ཆེད་དུ་སྐབས་དེ་ཤེད་ཟེར་ཡ་དེ་བེད་སྤྱོད་བྱས་ཡ་རེད། དེ་ནས་ད་འགྲོ་ཉིན་དུ་བྲོས་ཟེར། འགྲོ་བའི་ཉིན་མོ་ད་ག་རང་བྲོས་གི་ཡིན་ཟེར་ཡ་རེད། ཉིན་རྒྱབ་ཏུ་གྲོལ་ཟེར་རོ། ཉིན་རྒྱབ་ཏུ་གྲོལ། ང་ཚོ་འཛིན་གྲྭ་དེ་གྲོལ་གི་ཡོད་པ་ཉི་མའི་རྒྱབ་ལ། ཨ་ནི་མཚན་ནམ་དུ་འབྱོར་ཟེར། མཚན་མ་མཚན་གྱི་དཀྱིལ་ལ་འབྱོར་སོང་ཟེར་ཡ་འདྲ་བོ། དེ་ནས་ནམ་དཀྱིལ་དུ་ཡར་ལངས་ཟེར་ཡ་འདྲ་བོ། གློ་བུར་དུ། གློ་བུར་དུ་མཐོང་བ་ལབ་དུས་ཙམ་པ་ཧོབ་ཏེ་ཁ་ལ་མཐོང་ཟེར་གི་རེད་བ། གློ་བུར་ལབ་ན་ཧོབ་ཏེ་ཁ་ལ་ལབ་གི་ཡོད་རེད་བ། ཉན་རྗེས་སུ་དེ་རྗེས་འཇུག་དེ་ས་རེད་འདུག་བ། ཨ་ནི་ས་ཡིན་ཙང་ཨ་ནི་ས་གི་རྗེས་སུ་སུ་བྲིས་ཡ་རེད། གཞན་པ་མ་གཏོགས་ར་དང་རུ་དང་ན་དང་ལ་སོགས་པ་དེ་ཚོ་བྲིས་ཆོག་གི་ཡོད་མ་རེད། དེ་ནི་ད་འདི་གའི་དེ་རྗེས་འཇུག་ར་དང་རྗེས་འཇུག་མེད་པའམ་ཡང་ན་རྗེས་འཇུག་འ། མཐའ་མེད་དང་འ་གང་རུང་ཡོད་པའི་གི་ཐ་སྙད་དེ་སྐབས་སུ་ཨ་ནི་ལ་དོན་ག་རེ་བྲིས་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་དེའི་སྐབས་སུ་ལ་དོན་ལ་ར་དང་རུ་གཉིས་མ་གཏོགས་བྲིས་ཡོང་ཡ་གི་ཡོད་མ་རེད། ད་དཔེར་ན་དུས་མཐའ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ར་ཞབས་ཀྱུ་རུ་དེ་ཁོ་ཚོ་སྔས་མ་ནང་བཞིན་དུ་མར་ཡར་བཅུག་བཞག་ཡ་གཅིག་པུ་རེད། གཞན་པ་གང་ཡང་ཡོད་མ་རེད། ད་དེ་ལ་ཡ་ཨ་ནི་ར་ཞབས་ཀྱུ་རུ་མ་བྲིས་པ་བྱས་ནས་ར་བྲིས་ནས་འགྲོ་བ་ཡིན་ན་ག་རེ་བྱེད་དགོས་ཡོད་རེད་ལབ་ན་དེ་གི་ར་དེ་མར་འ་དེ་མར་བསུབ་དགོས་ཡོད་རེད། བསུབ་ནས་དེའི་ཚབ་ལ་ཡ་ར་དེ་རྗེས་འཇུག་གི་བཟོ་འདྲ་བོ་བྱས་ནས་བཞག་བཞག་དགོས་རེད། ད་འདི་རྗེས་འཇུག་ཡང་རེད། ར་ཨ་ནི་ལ་དོན་ཡང་རེད། ཨ་ནི་དུས་མཐའ་རུ་ཉལ་དང་དུས་མཐར་ཉལ་གཉིས་གཅིག་པ་གཅིག་རྐྱང་རེད། དུས་ཀྱི་མཐའ་མ་ལ་ཉལ། ད་ག་རང་ཞོགས་པ་རུ་ཕྱིན་ཟེར་རོ། དགོང་མོ་རུ་ཕྱིན་ཟེར་རོ། དེ་འདྲ་རེད་འདུག་ཨ་ནི་དགོང་མོར། དགོང་མོར་འབྱོར་རེད་བས། དགོང་མོར་ཕྱིན་རེད་བ། བྱས་ཙང་དགོང་མོ་རུ་ཕྱིན་དང་དགོང་མོར་ཕྱིན་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་དེ་རིང་གི་ཚེ་སྐབས་ཀྱི་སྐོར་དེ་རྣམ་པ་ཚོ་ལ་ཞུས་ཟིན་པའི་ཁུལ་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོ་བའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།